རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སླར་ཡང་མཇལ་བ་དགའ་བོ་དཔེ་བྱུང་སོང་། ང་མོན་པ་འབྲིང་པོ་ཡིན། དེ་རིང་ངའི་བརྙན་ཐུང་འདི་ནང་ལ་རྣམ་པ་ཚོ་འདི་ཅིག་ཞུས་ན་དྲན་སོང་། ད་ལྟ་ང་རང་ཚོ་ཨ་ནི་ཕོན་ཡུན་རིང་པོ་བེད་སྤྱོད་བཏང་བསྡད་དུས་སྐབས་དུ་མིག་ལ་གནོད་ཡ་ཅིག་ཡོད་རེད། ཨ་ནི་འདི་ང་རང་ཚོ་གཙོ་བོ་ཡུན་རིང་པོ་བེད་སྤྱོད་གཏོང་བ་ཙམ་མ་ཡིན་པ། ཇི་ཙམ་གྱིས་ང་ཚོ་ཨ་ནི་འཁྲིས་ནས་ལྟ་བ་ཡིན་ན་འདི་ག་ཙམ་གྱིས་གནོད་ཡ་ཆེ་བ་འགྲོ་གི་ཡོད་ས་རེད། འདི་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཁ་པར་ཀམ་པ་ནི་གིས་གཟིགས་བྱས། ཁོ་རང་དེང་སང་གི་ཀུ་ཤུ་རྟགས་ཅན་གྱི་ཁ་པར་འདི་ཚོ་ནང་ལ་ཨ་ནི་ང་རང་ཚོ་ཕོན་འདི་ཐག་ཉེ་བོ་ཅིག་ནས་ལྟ་བ་ཡིན་ན། ཨ་ནི་ཁོ་རང་ཚོ་གིས་ད་ལྟ་འདི་ལ་བརྡ་ཅིག་སྤྲད་འོང་འདུག་ཨ་ནི་ཁྱོད་རང་གིས་ད་དུས་ཚོད་འདི་དེ་འདྲའི་ཅིག་ནང་ལ་ཁྱོད་རང་གི་ཁ་པར་འདི་ཨ་ནི་ཉེ་བོ་ཞེ་པོ་ཅིག་ལ་ལྟ་སོང་ལབ་ནས་ཁོ་ཡིས་བརྡ་ཅིག་སྤྲད་འོང་འདུག་འདི་ང་རང་ཚོ་ཨ་ནི་ཁ་པར་ནང་ལ་ཨ་ནི་དེ་ང་རང་ཚོ་གིས་ཡུན་རིང་པོ་རྩེ་གི་ཡོད་པ་དེ་ཨ་ནི་ག་འདྲས་ཧ་གོ་གི་མེད། དེ་ད་ལྟ་ང་རང་ཚོ་ཁ་པར་ནང་ལ་སྒྲིག་ཐབས་འདུག་གལ་སྲིད་དེ་ང་རང་ཚོ་གིས་སྒྲིག་ནས་བཞག་པ་ཡིན་ན། ཨ་ནི་ང་རང་ཚོ་ཁ་པར་དེ་འཁྲིས་ལ་ཨ་ནི་ཡུན་རིང་པོ་ཅིག་ང་རང་ཚོ་གིས་བེད་སྤྱོད་བཏང་བ་ཡིན་ན། ཁོས་ལམ་སང་བརྡ་སྤྲད་འོང་འདུག་ཁྱོད་རང་གི་ཁ་པར་དེ་ཨ་ནི་ཁྱོད་རང་དང་ཐག་ཉེ་དྲགས་ཤག་ཨ་ནི་ཁྱོད་རང་གིས་དེ་མང་པོ་ཞེ་པོ་ཅིག་བལྟས་ཤག་དེ་ཁྱོད་རང་གི་ཨ་ནི་མིག་ལ་གནོད་སྲིད་ཀྱི་རེད་ལབ་ཁོང་ཚོ་གིས་དེ་འདྲའི་བརྡ་ཅིག་སྤྲད་ཡོད་འདུག་ཨ་ནི་འདི་ང་རང་ཚོ་གིས་ཧ་གོ་བ་ལ་སྔོན་ལ་ང་རང་ཚོ་གིས་ཨ་ནི་སེ་ཊིང་ནང་ལ་ཕྱིན་བྱས་ཨ་ནི་སྒྲིག་ཐབས་ཁ་ཤས་བྱེད་དགོས་འདུག་བྱས་ཙང་དེ་རིང་ངའི་བརྙན་ཐུང་འདི་ནང་ལ་རྣམ་པ་ཚོ་ལ་ཨ་ནི་འདི་ག་འདྲས་སྒྲིག་ཡོད་མེད་དེ་འདི་ལབ་ཡ་ཡིན། རྣམ་པ་ཚོ་དེ་ནས་མར་བརྙན་འདི་མུ་མཐུད་ནས་གཟིགས་རོགས་གནང་། ལགས་སེ། རྣམ་པ་ཚོ་ཨ་ནི་ད་ང་རང་ཚོ་ཨ་ནི་སྒྲིག་ཡ་འདི་གཙོ་བོ་སེ་ཊིང་ནང་ལ་སྒྲིག་དགོས་ཀྱི་ཡོད། དེ་སྐབས་དུ་ང་རང་ཚོ་ཁ་པར་ནང་གི་མཉེན་ཆས་སེ་ཊིང་དུ་འདུག་སེ་ཁ་ཕྱེ་དགོས་རེད། འདི་ཁ་ཕྱེ་ཚར་བ་དང་ད་ལྟ་འོག་འདི་ལ་སྡེ་ཚན་བཞི་བྱས་པ་ཅིག་འདུག Notification, Sound, Focus and Screen Time ལབ་ཅིག་འདུག་ང་ཚོ་ད་ལྟ་མཐའ་མ་དེ་Screen Time ལབ་འདི་སྒང་དུ་ཕྱིན་དགོས་རེད། དེ་ནང་འགྲོ་ཚར་བ་དང་ཨ་ནི་དེ་འོག་དེ་ལ་ད་ལྟ་ཡང་བསྐྱར་སྡེ་ཚན་བཞི་བྱས་པ་ཅིག་འདུག་དེའི་ནང་ནས་སྡེ་ཚན་མཐའ་མ་ད་ལྟ་Screen Distance ལབ་ཅིག་འདུག་འདི་སྒང་ལ་ཅིག་མནན་རོགས་གནང་། དེ་མནན་ཚར་བ་དང་ཨ་ནི་འདི་ལ་འདུག་ཁ་ཕྱེ་ཡ་ཅིག་ཡོད་རེད། རྣམ་པ་ཚོ་ཨ་ནི་དེ་ནས་དེ་ཨ་ནི་ཁ་ཕྱེ་དགོས་རེད། འདི་ཁ་ཕྱེ་ཚར་བ་དང་ཨ་ནི་རྣམ་པ་ཚོ་ད་ང་རང་ཚོ་གི་ད་ལྟ་ཁ་པར་རྩེ་བསྡད་ཡ་དེ་ཨ་ནི་ཡུན་རིང་པོ་རྩེ་བ་ཙམ་གྱིས་ཨ་ནི་ང་རང་ཚོ་ལ་མིག་ལ་གནོད་ཀྱི་ཡོད་ས་མ་རེད། དེ་དང་མཉམ་དུ་ང་རང་གི་ཐག་ཇི་ཙམ་ཉེ་བོ་བྱས་བྱས་རྩེ་བ་ཡིན་ན་དེ་ག་ཙམ་གྱིས་མིག་ལ་གནོད་ཆེ་བ་འགྲོ་ཅིག་ཡོང་གི་ཡོད་ས་རེད། དེ་ཡིན་དུས་སྐབས་དུ་ཨ་ནི་ང་རང་ཚོ་གི་ད་ཐག་ཉེ་བོ་རྩེ་ཡ་དེ་ཨ་ནི་ཁོ་དུས་ཚོད་འགྲོ་ཅིག་ཁོ་རང་ཚོ་གིས་སྒྲིག་བཞག་ཡོད་ས་རེད། དེ་ལོངས་སོང་ན་ཁོ་ཚོས་ང་རང་ཚོ་ལ་བརྡ་སྤྲད་ཡོང་གི་རེད། ད་ཁྱེད་རང་གིས་དེ་རྩེ་ཡ་དེ་ཨ་ནི་མཚམས་འཇོག་དགོས་འདུག་ལབ་ཡ་དེ་རྣམ་པ་ཚོ་ཨ་ནི་དེ་འདྲའི་འདྲ་བོ་ཅིག་བཤད་ཀྱི་རེད། iPhone may be too close ལབ་ཀྱི་འདུག་ཨ་ནི་དེ་ང་རང་ཚོ་གིས་ཨ་ནི་མེད་པ་བཟོ་ཡ་དེ་ག་འདྲས་བཟོ་དགོས་རེད་ལབ་ན། ཨ་ནི་ང་རང་ཚོ་གིས་ད་ལྟ་ཁ་པར་དེ་ང་རང་ཚོ་མིག་བཀྲམ་ནས་ཏིས་ཐག་རིང་པོ་འདྲ་བོ་ཅིག་བསྐྱལ་བ་ཡིན་ན། འོ་དེ་ལ་Continue ལབ་ཡ་ཅིག་སླེབས་ཀྱི་འདུག Continue སྒང་ལ་མནན་པ་ཡིན་ན་ཁོ་དེ་བརླག་འགྲོ་གི་རེད། རྣམ་པ་ཚོ་འབྲི་ཐབས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད། རྣམ་པ་ཚོ་དེ་ནས་མར་འདུག་བྲིས་རོགས་གནང་། ལགས་སེ། རྣམ་པ་ཚོ་དེ་རིང་གི་བརྙན་འདི་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེ་བ་ཡོད། དེ་དང་དེ་བཞིན་གྱི་ངའི་ད་ལྟ་ཨ་ནི་YouTube དེ་ཨ་ནི་ཁྱེད་རང་ཚོ་གིས་Subscribe བྱས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་Subscribe བྱེད་རོགས་གནང་། དེ་ཚང་ཨ་ནི་Instagram དང་Facebook ལ་ཡང་ཡོད། རྣམ་པ་ཚོ་དེ་ནས་Follow བྱས་ན་བརྙན་དེ་གཅིག་པ་གཅིག་རྐྱང་ལྟ་ཐུབ་རོགས་ཅེས་ཞུ་ཡ་ཡིན། ཨ་ནི་ངའི་བརྙན་ཡོངས་རྫོགས་རྣམ་པ་ཚོ་ལ་བློ་སྐྱེད་ཅན་དང་དེ་འདྲའི་གི་བརྙན་ཤ་སྟག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རང་ངའི་Channel སྒང་ལ་Subscribe ཡིན་གཅིག་མིན་གཅིག་བྱེད་རོགས་གནང་། རང་གིས་Subscribe བྱས་པ་འདི་ལ་བརྟེན་ནས་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་ཡོད་རེད། རང་ལ་ཡང་ཨ་ནི་ཕན་ཐོགས་ཅིག་ཡོད་རེད། གང་ཡིན་ཟེར་ན་ངས་དེ་ནས་མར་བརྙན་བླུགས་པ་དང་དང་པོ་རང་ལ་ཨ་ནི་བརྡ་འབྱོར་བ་དང་དེ་འདྲའི་ལ་སོགས་པའི་ཕན་ཐོགས་ཡོད་རེད། དེ་ཡིན་ཙང་ཨ་ནི་གཅིག་ཕན་གཅིག་གྲོགས་ཀྱི་ཆེད་དུ་ངའི་Channel སྒང་ལ་Subscribe བྱས་མེད་པ་ནི་Subscribe ཡིན་གཅིག་མིན་གཅིག་བྱེད་རོགས་གནང་། ལགས་སེ། དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་དུ་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།